ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་3པའི་ཚེས་7རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་མཆོག་གིས་ཨ་རིའི་མེ་ཌི་སན་གྲོང་ཁྱེར་དུ་ཆིབས་བསྒྱུར་གནང་ནས་མང་ཚོགས་ལ་ཁོང་གི་སྐུ་གཟུགས་འཕྲོད་བསྟེན་གྱི་སྐོར་དང་བོད་དོན་གྱི་སྐོར་ལ་གསུང་བཤད་གནང་འདུག། གཟའ་སྤེན་པའི་ཉིན་གོང་ས་མཆོག་གིས་ཨ་རིའི་མ་ཡོ་སྨན་ཁང་དུ་སྐུའི་འཕྲོད་བཞེས་ལེགས་འགྲུབ་ངང་ཨ་རིའི་མེ་ཌི་སན་གྲོང་ཁྱེར་དུ་ཆིབས་བསྒྱུར་གནང་སྟེ། དགེ་བཤེས་བཟོད་པ་ལགས་ཀྱི་བཞུགས་གནས་དང་། དབྱིན་སྐད་དུ་Deer Parkདང་བོད་སྐད་དུ་རི་དྭགས་དགའ་བའི་ཚལ་ཟེར་བ་དེར་ཡོད་པའི་དུས་འཁོར་ལྷ་ཁང་དུ་ཆིབས་བསྒྱུར་གནང་ཡོད་པ་རེད། རི་དྭགས་དགའ་བའི་ཚལ་ཟེར་བ་དེ་ནི་སྤྱི་ལོ་1985ལོ་གོང་ས་མཆོག་གིས་ཨ་རིའི་ནང་དུ་དུས་འཁོར་དབང་ཆེན་ཐེངས་དང་པོར་གནང་ས་དེ་ཡིན་པ་དང་། ཐེངས་འདིར་གོང་ས་མཆོག་གིས་གནས་དེ་ནས་མི་མང་ལ་བཀའ་སློབ་གནང་དོན་ལྟར་ན། མ་ཡོ་སྨན་ཁང་དུ་སྨན་བཅོས་ཧ་ཅང་ལེགས་པོ་བྱུང་ཡོད་པ་དང་། ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་སྨན་བཅོས་དེ་ནི་ངས་ངལ་གསོ་བརྒྱབ་པ་ལྟ་བུ་བྱུང་བས་ཧ་ཅང་སྐྱིད་པོ་བྱུང་། ཁྱེད་ཚོས་བློ་བདེ་བོ་གྱིས་ཤིག་ཅེས་གསུངས་འདུག། ཡང་གོང་ས་མཆོག་གིས་བོད་ནང་གི་བོད་མི་ས་ཡ་དྲུག་གི་དད་པ་དང་དམ་ཚིག་གཡོ་བ་མེད་པ་དང་། རྒྱ་ནག་གཞུང་གིས་བོད་ལ་དབང་སྒྱུར་བྱས་ཏེ་ལོ་60ཙམ་འགྲོ་བཞིན་ཡོད་ཀྱང་། ངས་ནམ་རྒྱུན་བརྗོད་མུས་ལྟར་རྒྱ་མིས་བོད་བསད་ཀྱང་ཕོ་བས་འཇུ་མ་ཐུབ་པར་ལུས་ཡོད་པ་རེད་ཞེས་གསུངས་ཡོད་པ་དང་། བོད་ནང་གི་མི་རབས་རྒན་པ་ཚོ་རྫོགས་ནས་འགྲོ་བཞིན་ཡོད་ཀྱང་། མི་རབས་གཞོན་པ་རྣམས་ཀྱིས་བོད་མིའི་ལ་རྒྱ་དང་ཞེན་ཁོག་མུ་མཐུད་ནས་འགྲོ་བཞིན་ཡོད་པ་རེད་ཅེས་གསུངས་འདུག། སང་ཉིན་Madison Masonic Centerཟེར་བའི་ལྟེ་གནས་ཁང་དུ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་། ཝི་སི་ཁོན་སིན་སློབ་གྲྭ་ཆེན་མོའི་ནང་དུ་ང་ཚོས་བཟོས་པའི་འཇིག་རྟེན་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ཚོགས་འདུ་འཚོགས་པའི་མཛད་འཆར་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ཕྱི་འབྲེལ་བཀའ་བློན་ཟུར་པ་བདེ་སྐྱིད་ཆོས་དབྱིངས་ཀྱིས་གསལ་བསྒྲགས་སྤེལ་ཏེ། དམངས་གཙོའི་བརྒྱུད་རིམ་ཁྲོད་དུ་སྲིད་སྐྱོང་ཞིག་འོས་འདེམས་བྱེད་པར་འོས་མི་ལ་ཆ་རྐྱེན་གང་དག་ཚང་དགོས་པའི་གསལ་བསྒྲགས་ཤིག་སྤེལ་འདུག། ད་ད་རིང་ང་ཚོ་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་ཞུ་ཡ་འདི། ཉེ་བའི་ཆར་ཁོང་གིས་བཀའ་བློན་གྱི་གོ་གནས་ནས་དགོངས་པ་ཞུས་དོན་དེ་འོས་བསྡུ་ཆེན་མོའི་བགྲོ་གླེང་ནང་ལ་ཞུགས་བདེ་བོ་ཡོང་བའི་ཆེད་དུ་ཡིན་པ་དང་། དགོངས་པ་ཞུ་བ་དེ་ནི་སེམས་ཤུགས་ཆག་པ་མ་ཡིན་པར། སྔར་ལས་ཀྱང་སེམས་ཤུགས་ཡོད་ཅེས་བཤད་ཡོད་པར་མ་ཟད། འོས་བསྡུའི་བརྒྱུད་རིམ་ཁྲོད་སྲིད་སྐྱོང་འོས་མི་ཞིག་ལ་ཚང་དགོས་པའི་ཆ་རྐྱེན་དོན་ཚན་དགུ་ཡོད་པའི་གསལ་བསྒྲགས་ཤིག་སྤེལ་ཏེ། འོས་མི་ལ་རྟོག་དཔྱོད་བྱས་ཏེ་འོས་འཕེན་དགོས་པའི་འབོད་སྐུལ་བྱས་འདུག། ཆ་རྐྱེན་ག་འདྲས་ཅིག་དགོས་ཀྱི་ཡོད་མེད་ཡག་པོ་ཅིག་དགོངས་པ་བཞེས་ནས་འོས་འཕེན་རོགས་གནང་ཟེར་ཞུ་ཡ་ཡིན། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་འཚོགས་བཞིན་ཡོད་པ་དང་། ཐའེ་ཝན་གྱི་སྲིད་གཞུང་གསར་བ་སླེབས་ལ་ཉེ་བའི་སྐབས་འདིར། དེ་རིང་བོད་རང་སྐྱོང་ལྗོངས་ཀྱི་མཐོ་རིམ་འགོ་ཁྲིད་ཞིག་གིས་གོང་ས་མཆོག་ཐའེ་ཝན་དུ་ཆིབས་བསྒྱུར་བསྐྱང་རྒྱུར་ངོ་རྒོལ་གྱི་གཏམ་བཤད་སྤེལ་འདུག། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་པད་མ་འཕྲིན་ལས་ཀྱིས་པེ་ཅིན་ནས་གསར་འགོད་གསལ་བསྒྲགས་སྐབས་སུ་བཤད་པ་ཡིན་ན། ཏཱ་ལའི་བླ་མ་ཐའེ་ཝན་གླིང་ཕྲན་སུ་སུས་གདན་འདྲེན་ཞུས་པ་ཡིན་ན་ཡང་། དེ་ལ་ང་ཚོས་ཤུགས་ཆེན་པོའི་སྒོ་ནས་ངོ་རྒོལ་བྱ་རྒྱུ་ཡིན་ཞེས་བཤད་འདུག། ད་དུང་པད་མ་འཕྲིན་ལས་ཀྱིས་མི་སུ་ཡིན་ན་ཡང་ཏཱ་ལའི་བླ་མ་ནི་མི་ག་འདྲ་ཞིག་ཡིན་མིན་ཤེས་ཀྱི་ཡོད་པ་རེད་ཅེས་བཤད་ཡོད་པར་མ་ཟད། གོང་ས་མཆོག་གིས་ཁ་བྲལ་རིང་ལུགས་ཀྱི་ལས་འགུལ་ཆ་ཚང་མཚམས་འཇོག་བྱེད་དགོས་ཅེས་བཤད་འདུག། ཡང་ཉེ་བའི་ཆར་གསལ་བསྒྲགས་སྤེལ་བ་ལྟར། རྒྱ་ནག་གིས་ཁྲིན་ཏུའུ་གྲོང་ཁྱེར་ནས་བོད་ཀྱི་རྒྱལ་ས་ལྷ་སའི་བར་དུ་སྤྱི་ལེ་1629ཡོད་པའི་ལྕགས་ལམ་བཟོ་སྐྲུན་བྱ་རྒྱུ་ཡིན་པ་དང་། ཆུ་ཚོད་10གྲངས་ནང་ལ་བོད་ཀྱི་མཐའ་མཚམས་སུ་སྙོབ་ཐུབ་པའི་ལྕགས་ལམ་ཡང་བཟོ་འཆར་ཡོད་པར་མ་ཟད། ལྕགས་ལམ་བཟོ་བའི་སྐབས་སུ་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་ཡོད་པའི་སྒོ་ནས་ལྕགས་ལམ་བཟོ་རྒྱུ་ཡིན་ཞེས་བཤད་འདུག། 西藏的生态环境不会受到破坏的，在保护环境的前提下，也要把铁路也要修好。 རང་ལུས་མེ་སྲེག་གཏོང་མཁན་རྡོ་རྗེ་ཚེ་རིང་གི་སྐུ་ཕུང་ཞུགས་འབུལ་དེ་ཁ་སང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཡོད་པ་དང་། བོད་གཞུང་མང་གཉིས་ཀྱིས་མྱ་ངན་གུས་འདུད་བྱས་འདུག། རང་ལུས་མེ་སྲེག་གཏོང་མཁན་རྡོ་རྗེ་ཚེ་རིང་གི་སྐུ་ཕུང་ལྷ་རྒྱལ་རི་ལ་གདན་འདྲེན་བྱས་ཏེ། བོད་གཞུང་མང་གཉིས་ཀྱི་མི་མང་400ལྷག་འདུ་འཛོམས་བྱས་ནས་རྡོ་རྗེ་ཚེ་རིང་གི་སྐུ་ཕུང་ལ་ཁ་བཏགས་འཐེན་ཞིང་རྒྱལ་གླུ་བླངས་ནས་གུས་འདུད་བྱས་འདུག། སྐུ་ཕུང་ཞུགས་འབུལ་ལ་བོད་མི་མང་སྤྱི་འཐུས་དང་བཀའ་བློན། སེར་སྐྱ་མང་ཚོགས་མཉམ་འཛོམས་ཀྱི་ཐོག་ནས་སྐུ་ཕུང་ཞུགས་འབུལ་གོ་སྒྲིག་བྱེད་མཁན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སོགས་ཀྱིས་གཏམ་བཤད་བྱས་ཚར་བའི་རྗེས་ལ། རྡོ་རྗེ་ཚེ་རིང་གི་ཕ་ཐུབ་བསྟན་གྱིས་ཁོང་དང་ཁོང་གི་ནང་མི་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་བྱེད་མཁན་དང་། སྐུ་ཕུང་ཞུགས་འབུལ་ལ་རོགས་པ་བྱེད་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུས་ཤིང་། དེའི་རྗེས་སུ་རྡ་རམ་ས་ལའི་དུར་ཁྲོད་དུ་རྡོ་རྗེ་ཚེ་རིང་གི་སྐུ་ཕུང་ཞུགས་འབུལ་བྱས་འདུག། དེ་རིང་ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཏིན་ཨ་རབ་ཏུ་ཡོད་པའི་ཨ་བུ་དྷ་བི་གྲོང་ཁྱེར་དུ་འབྱོར་ཡོད་པ་དང་། ནུས་ཤུགས་ཐོན་ཁུངས་དང་དཔལ་འབྱོར་ཡར་རྒྱས་ཀྱི་ཆེད་དུ་ཨ་བུ་དྷ་བི་དང་ཇོར་ཌན་སོགས་ལ་རྒྱལ་དོན་གཟིགས་སྐོར་བྱེད་བཞིན་ཡོད་པར་མ་ཟད། ཨི་ཟི་རེལ་དང་ཕ་ལི་སི་ཐན་གྱི་འགོ་ཁྲིད་ཚོ་ལ་ཡང་ཐུག་འཆར་ཡོད་པ་རེད། སྲིད་འཛིན་གཞོན་པ་ཇོ་བྷའི་ཏིན་གྱིས་ཨ་བུ་དྷ་བིའི་རྒྱལ་སྲས་དང་མཉམ་དུ་ཁ་ཆེའི་ཕྱག་ཁང་ཞིག་ལ་གཟིགས་སྐོར་བྱས་ཤིང་། དེའི་རྗེས་སུ་ཨ་བུ་དྷ་བི་ན་ཡོད་པའི་ནུས་ཤུགས་ཐོན་ཁུངས་ཀྱི་དཔེ་སྟོན་ཁང་ཞིག་ལ་ལྟ་སྐོར་བྱས་ཤིང་། ཐེངས་འདིར་ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཏིན་གྱིས་གཟའ་ལྷག་པའི་ཉིན་ཨི་ཟི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཐུག་འཕྲད་བྱེད་རྒྱུ་ཡིན་པ་དང་། ཡང་ཕ་ལི་སི་ཐན་གྱི་སྲིད་འཛིན་མོ་ཧ་མོ་ད་ཨ་བྷ་སི་ལ་ཡང་ཉིན་དེར་ཐུག་འཕྲད་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།